ང་ཚོ་ནང་ནས་མནའ་མ་མང་པོ་བསྡད་པ་ས། རེད། པར་ཁྱིམ་དུ་ཨ་ནི་ཁོ་རང་མི་ཚང་ཆེན་པོའི་བུ་མོ་རེད། ཁོ་རང་རེད་རེད་མ་རེད་པར་དེ་ག་བསྟན་རེད། ཚང་མ་མི་དགོས་ཟེར་གི། ཁྱེད་རང་གི་རྒན་ལགས་འདི་མནའ་མ་ཁྲིད་ཚར་དུས་ཁྱིམ་ནང་ཚུད་ཀྱི་ཟེར། ཡོད་ལ་མི་འདུག་ཁྱེད་རང་དགའ་པོ་ཡོད་ན་ཡག་པོ་རེད། ཁོ་རང་ཚོ་སྤུན་ཀྱག་ཡོང་འདུག་ཨ། སྐམ་ཚུལ་དུ་ང་ཚོ། ཨེ་རེད། ང་སྐད་ཆ་བཟང་པོ་རེད་བ། ཁ་བཟང་པོ་རེད་བ། རེད་རེད་རེད། ངས་ཁ་ཐོག་ལབ་དགོས་པ། ཡག་པོ་འདུག་རེད་རེད་རེད། ཆུང་ཆུང་ཉུང་ཉུང་ཟེར་ཡི་འདུག་བ། ཁྱེད་རང་གཅིག་དེ་འདྲ་ཞིག་ལེན་དང་ངས་མཉམ་དུ་ཟེར་འདྲི་བས་ང་རང་ཡིན། ན་འདུས་ད། ན་दुईटा, यो दुईटा है। एउटा होइन? अहिलेलाई यति गर्ने। हस्। अनि पछि फेरि हामी। གོ་མ་སོང་། རྒན་ལགས་ཁྱེད་རང་གོ་སོང་། གོ་འདུག་ལ། ད་ང་བལྟས་ཏེ་ཙ་གོ་གི། ཁོ་རང་ཚོ་སྐད་བཤད་དུས་མགྱོགས་པོ་མགྱོགས་པོ་འདུག་ཨང་སྐད་ཆ། ཀ་ཏོ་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 ལབ་ཙང་ང་ཁ་ཚ་ནས་དངངས་སྐྲག་སྐྱེས་བྱས་གཅིག་བྱེད་ཀྱི་འདུག་དུ་བ་ཅི་ནས། བའི་རེ་ང་སྐད་གཉིས་ཡ་རེད། དེ་ང་ད་ལྟ་ལབ་ཡ་དེ་ནེ་པ་ལི་གང་ག་ནེ་པ་ལི་སྐད་རེད་བ། དེ་ནེ་པ་ལི་གང་ག་རེད་ལབ་རེད། ཁྱེད་རང་ཚོ་ར་ས་དེ་ཨ་མདོ་ཁམས་པ་གི་སྐད་ལོགས་ཀ་ལོགས་ཀ་ཡོད་རེད་བ། རེད་རེད་རེད། དེ་འདྲས་བའི་རེ་ཡོད་རེད། རེད་རེད་རེད། འདི་ན་བལ་པོ་མང་པོ་མི་ཡོད་རྒྱུ་རེད་ལྷ་ས་ལ། ལྷ་ས་མང་པོ་འདུག་ག་ནང་ཆེན་འདུག་ད་ས་གནས་འདུག་གཞས་བཏང་ནས་འདུག་གཞས་བཏང་ནས་འདུག་གཞས་བཏང་ནས། ལྷ་སའི་བར་སྐོར་གླིང་གི་བལ་ཡུལ་ཞྭ་མོ་དཀར་པོ་ཚང་ནི་གནས་དེ་ན་ཡོད་པའི་ཚོང་ཁང་ཆེས་རྙིང་པའི་གྲས་ཤིག་རེད། ལོ་ངོ་100་ལྷག་གི་ཡར་སྔོན་དུ། རེ་ཐེ་ན་ཡི་ཕ་མེས་བལ་པོ་ནས་བོད་ལྗོངས་སུ་ཚོང་འགྲུལ་ལ་ཡོང་ནས་ཚོང་ཁང་འདི་གཉེར་བ་རེད། དང་པོ་དང་པོ་དེ་ཕྱི་ཁ་དེ་འདྲའི་ཚོང་ཁང་ཡོད་མ་རེད། ང་ཚོ་མི་ཤེས། ཉི་མ་ཉི་མ་ང་ཚོ་གྲོ་ཞིབ་དང་དེ་དང་ང་ཚོ་དེ་དུག་ལོག་དེ་འདྲ་ཚོང་དགོས་རེད། ཨ་ནི་གཟུགས་པོ་ག་ལོ་50་ཙམ་ཕྱིན་པ་རེད་ད། ད་ང་ཚོ་དེ་ཀུན་ཏ་བཙོང་བ་རེད། བལ་ཡུལ་ནས་བལ་ཡུལ་ནས་ཁྱེར་ཏེ། ཁྱེད་རང་ཚོ་གི་བལ་ཡུལ་ཞྭ་མོ་དཀར་པོ་ཚོང་ཁང་ཟེར་འདུག་ཨ། རེད། ཨ་ནི་ཁྱེད་རང་གི་ཞྭ་མོ་དེ་ཁྲ་ཁྲ་རེད་འདུག་ཨ། དཀར་པོ་རེད་མི་འདུག་ཨ། མ་རེད། དེ་ཞྭ་མོ་དཀར་པོ་དེ་ང་ཚོ་དེ་སྤོ་ལགས་ཀྱི་ཁོ་རང་མི་དུང་བ་ར་བལ་ཡུལ་ལས། ཨ་ནི་ཁོ་རང་གི་ཞྭ་མོ་དཀར་པོ་གོན་བྱས་དེ་བར་ལ། ཨ་ནི་བུ་རེ་གི་ཁོ་རང་གི་མིང་ཤེས་ཀྱི་མེད་བྱས། ཨ་ནི་ཞྭ་མོ་དཀར་པོ་ཞྭ་མོ་དཀར་པོ་ལབ་ར། འོ་དེ་ནས་ང་ཚོ་མིང་དེ་བཞག་པའི་ཞྭ་མོ་དཀར་པོ་ཚོང་ཁང་བཞག་པའི། རེད་རེད། འདི་རེད། འདི་རེད་ཞྭ་མོ་དཀར་པོ། ཞྭ་མོ་དཀར་པོ། སྤོ་ལགས། ཨོ་སྤོ་ལགས། ཉི་མ་གི་ཞྭ་མོ་དཀར་པོ་ཞུ་ནས་ཁོ་རང་རེད། ཨོ་ད་ཚོང་ཁང་འདི་གི་སྦྱིན་བདག་དང་པོ་དེ་ཡིན་ས། ཨོ་དེ་དང་པོ་དེ་རེད། དེ་པར་དེ་ཚོ་ག་ན་ལེན་ཡོད་རེད། འདི་བལ་ཡུལ་ལེན་ཡོད། ཨོ་བལ་ཡུལ་ལེན་ཡོད་རེད། འདི་དེ་པེ་ཅིང་རེད། ཨོ་དེ་དེ་མའོ་ཙེ་ཏུང་མཉམ་པོ་ལེན་ཡོད། པེ་ཅིང་པེ་ཅིང་ཁྱིམ་རེད་བ། འདི། མི་རབས་གསུམ་གྱི་རིང་ལ་དཀའ་ལས་བརྒྱབ་པ་བརྒྱུད། ད་ལྟ་ཞྭ་མོ་དཀར་པོ་ནི་ལྷ་ས་བ་རྣམས་ཀྱི་ཆ་རྒྱུས་ཆེ་བའི་ཚོང་ཁང་རྙིང་པ་ཞིག་ཏུ་གྱུར་ཡོད། ཚོང་ཁང་འདི་ཡི་ཚོང་བདག་རེ་ཐེ་ན་ད་ལྟ་ལྷ་ས་རུ་གཞིས་ཆགས་ཤིང་། ཚོང་ཁང་གི་ཐོག་བརྩེགས་གཉིས་པ་ནི་ཁོ་རང་ལོ་ངོ་40་ལྷག་ལ་འཚོ་བ་རོལ་ས་ཡི་གཞིས་ཁྱིམ་དྲོན་མོ་དེ་རེད། ལོ་28་ཡོང་དུས་ཁྱེད་རང་གི་བལ་ཡུལ་སྐད་མ་གཏོགས་བོད་སྐད་གོ་རྒྱུ་མ་རེད། ཤེས་ཀྱི་མ་རེད། ཉི་མ་དང་པོ་དང་པོ་དེ་ཡོང་དེ་དབྱིན་ཇི་ཤེས་ཀྱི་རེད་བ། ནེ་པ་ལི། ང་ཚོ་ནེ་པ་ལི་སྐད་ཤེས་ཀྱི་རེད་བ། འདི་མི་ཤེས། ང་ཚོ་དེ་རྒྱ་གར་སྐད་འདི་ཤེས་ཀྱི་རེད་ང་། དེ་དེ་ཨ་ནི་ཚོང་བརྒྱབ་བྱས་བསྡད་པ་རེད་ངས། ཨ་ནི་སུ་གུ་སུ་གུ་ག་ལེ་ག་ལེ་ཨ་ནི་ཛམ་མི་ཛམ་མི་དེ། ཨ་ནི་ཨ་ཅེ་ན་བུ་རེ་བུ་རེ་རེད་བ། ཉི་མ་དང་པོ་དང་པོ་ཡོང་དེ་དེ་འདྲ་རེད། ང་ཚོ་དེ་པོ་ཏ་ལ་ཕྱིན། རྒན་ལགས་ཁྱེད་རང་ལོ་ཆུང་ཡིན་དུས་ཕོ་གསར་རྫིག་པོ་ཅིག་ཡིན་འདུག་ཨ། རྫིག་པོ་འདུག་ཨ། དེ་རེད་ཨ། ཉི་མ་ཉི་མ་ངའི་གྲོགས་པོ། དེ་ངའི་གྲོགས་པོ་རེད། བོད་རིགས་ཅིག་རེད་འདུག་ཨ། བོད་རིགས་མ་རེད། བོད་རིགས་ཀྱི་དུག་ལོག་གོན་ཆ་ནི་ཁོ་ར་པར་གྱི། ཨོ་ཁྱེད་རང་ཚོ་ཚང་མ་དེ་བལ་པོ་གི་ཡིན་ས་རེད་ཨ། འདི་པར་དེ་རྙིང་པ་རྙིང་པ་ང་ཚོ་ཚོང་ཁང་ཡོད་རེད་པ། ཨོ་ཁྱེད་ཚོ་ཚོང་ཁང་ངོ་མ། ས་གནས་དེ་རེད་ད། རེད་ཨ། དེ་གི་ཁང་ཞྭ། འོ་ལེ་ཨ། འོ་ལེ་དེ་འདི་ཡོད་རེད་པ། འདི་དེ་དེང་སང་གསར་པ་བཟོས་རེད་པ། ལམ་སང་བཙོང་གི་རེད། ཉི་མ་ཅ་ལག་ཡང་ཅེ་ཤ་ག་བ་ཤ་ཐུག་གི་རེད། ལམ་སང་ལམ་སང་བཙོང་གི་རེད། ཚོང་ཡག་པོ་ཡོད་རེད། ད་གོ་རེད་ཨ་ནི། འདི་ཡོད་རེད་པ། འདི་ཉི་མ་ཉི་མ་ང་ཚོ་ལ་ས་བཟོ་གྲྭ། བཟོ་གྲྭ་ཅི་ལས། བཟོ་གྲྭ་འདི་ག་རེ་ས་ས་བལ་འཁྲུ་ས། ང་ཚོ་བལ་བཙོང་གོ་རེད། དེ་ལ་ས་བལ་ནས་གཙང་མ་ཅིག་འཁྲུ་གི་རེད་པ། འོ་ནི་བལ་ཡུལ་ལ་བཏང་གོ་རེད། དེ་དང་པོ་དང་པོ་རེད་དེ། ཁྱེད་རང་ཅི་ན་འདུག་ཨ། ཁྱེད་རང་ཅི་ཁུ་འདུག་ཨ། འདི་འདུག་ཨ། དེ་དུས་ལོ་ཆུང་ཡིན་འདུག་ཨ། ཕལ་ཆེར་ལོ་30། 35་འདྲ་རེད་རྒྱ་རེད། འདི་འདི་རེད། 32། 32། འདི་ངའི་ཨ་ཅེ། ཨ་ཅེ་དེ་སང་ག་སང་ག་ཅན་འདི་རེད། དང་པོ་དང་པོ་བེ་ལུ་སླེབས་སོང་ཨ། ཨོ། མེ་འཁོར་ཕྱིན་བྱས་དེ་བྱས་ཨ་ནི་ང་ཚོ་ཧྲང་ཧའེ་ཕྱིན། ཨོ། ཧྲང་ཧའེ། ཧྲང་ཧའེ། ཨོ། མེ་འཁོར་དང་པོ། དང་པོ་དང་པོ། ཐོན་དུས། ཁྱེད་རང་ཚོ་མེ་འཁོར་བསྡད་ནས་ཧྲང་ཧའེ་ལ་འགྲོ། ཉི་མ་ཉི་མ། གི་ལོ་བརྒྱ་ཕྲག་དེ་འདྲ་ཕྱིན་མེད་འགྲོ། དུས་ཚོད་ཡོད་རེད་པ། དུས་ཚོད་ན་ཡོང་གི་རེད་ཉི་མ། ཅ་ལག་ཁྱེར་བྱས། ཨོ། དེ་དུས། དེ་དུས། བལ་པོ་ནས་འདི། བལ་ཡུལ་ནས། བལ་ཡུལ་ནས་ཚུར་ཡོང་དུས། ཚུར་ཡོང་དེ་འདི་གཙང་པོ་འདུག་ག་ལྷ་ས་གཙང་པོ་འདི། ཨོ་འདི་ན་འདི་རེད། ངའི་པཱ་ལགས། ངའི་པཱ་ལགས་སླེབས་དུས་འདི་ནས་ཡོང་། ཨོ་དེ་ཡོང་དུས་ཅི་འདྲ་ཡོང་ཡོད། ང་ཚོ་མོ་ཊ་ནང་དེ་མོ་ཊ་དེ་ཅ་ལག་བླུགས་ས་མོ་ཊ་ཆེན་པོ་ཡོད་རེད་པ། ཨོ་དེ་ན་ཡོང་རེད། ཉི་མ་གསུམ་ཅིག་ནང་སླེབས་རེད། ཨོ། དེ་བསྡམས་ནས་བསྡམས་ནས། ད་ས་ད། ཆུ་ཚོད་12་འདྲ་ཅིག་གི་རྩིས་རེད། གནམ་གྲུ་ནང་ཕྱིན་ན་ད་ཆུ་ཚོད་1་རེད་བ། ད་མོ་ཊ་ནང་ཕྱིན་ན་ལོ་ཉི་མ་གཅིག་རེད། ཉི་མ་གཅིག་སྟབས་བདེ་པོ་དང་བདེ་པོ་རེད། བདེ་པོ་བདེ་པོ་ཞེ་དྲག་ཡོད་རེད། ད་ས་ལམ་ཁ་ཡག་པོ་འདུག་གང་ག་ཡག་པོ་འདུག་མོ་ཊ་མང་པོ་འདུག་སྣང་དག་མི་འདུག་ག་དེ་འདྲ་ཡིན་དུས་ང་ཚོའི་ཀྲུང་གོ་ཡིན་ན་འདྲ་བལ་པོ་ཡིན་ན་འདྲ་ད་མང་ཚོགས་ཀྱི་བར་ལ་འགྲོ་འོང་དེ་དེ་མང་པོ་རེད་རེད་ཨ། དེ་རེད་ཨ། ཉི་མ་འདི་འདྲ་སྟབས་བདེ་པོ་འདུག་ག་ད་ས། པར་འདི་དག་ལས་ལོ་ངོ་བཅུ་ཕྲག་རིང་གི་ལོ་ཟླའི་འཕོ་འགྱུར་མིག་ལམ་དུ་མངོན། རེ་ཐེ་ན་ཡི་མི་ཚེ་ཡི་བརྒྱུད་རིམ་ཁྲོད་ཀྱི་བྱ་བ་ཕྲན་ཚེགས་རེ་རེ་ཡིས་བོད་ལྗོངས་ཀྱི་འཕེལ་རྒྱས་དང་། ཀྲུང་གོ་དང་བལ་པོ་རྒྱལ་ཁབ་གཉིས་ཀྱི་མཛའ་བརྩེ་ཟབ་མོ་བཅས་ལ་བདེན་དཔང་བྱས་དང་བྱེད་བཞིན་ཡོད། ངས་ཁྱེད་རང་ལོ་28་གོང་ལ་ འདི་ནས་ཀྲུང་གོ་ཕེབས་ར། འདི་སླེབས་རེད། སིན་ཚུན་ནས་སླེབས་རེད། ད་ལྟ་བར་ད་དེ་བསྡད་ས་ད་སྤོ་ལགས་ཆགས་རེད། སྤོ་ལགས་ཆགས་རེད། ད་དེ་བསྡད། ཁྱེད་རང་བོད་རིགས་རྐྱང་རྐྱང་རེད་འདུག་ཨ། རེད། བོད་རིགས་རེད། རེད་ཨ། ད་ལྟ་བོད་རིགས་ཆགས་རེད་ད། རེད། བལ་ཡུལ་ནས་སླེབས་ཏེ་དེ་ཡང་དེ་ཚུར་བོད་རིགས་ཆགས་རེད། བོད་རིགས་ཆགས་རེད། བག་ལེབ་སླེབས་སོང་ཨ། འོ་དེ་བག་ལེབ། དེ་སི་ལ། དེ་ཤ་རེད་བ། དེ་ད་ལི་རེད་བ། དེ་ཞོ། ཞོ་འདུག་སེ་ཁོ་རང་ཚོ་བག་ལེབ་ད་དེ་ག་མོག་བྱས་སོང་ཟེར་བ་རེད། དེ་དེ་ཁྱེད་རང་། དེ་རང་ཁྱེད་རང་གཉིས་ཅི་འདྲ་ཅི་འདྲ་ཞིག་ནས་ངོ་ཤེས་པ་རེད། ང་ཁྱེད་རང་ང་རོགས་པ་བུ་མོ་ཅིག་ཡོད་པ་ཨ་ཅག་ལགས་ཅིག་ང་བལ་ཡུལ་འགྲོ་གི་ཡིན། པཱ་སི་བཟོ་ཐུབ་མི་འདུག་ག་ཁོ་རང་གིས་ག་གེ་བྱེད་མ་རེད། པཱ་སི་བཟོ་ཞྭ་མོ་དཀར་པོ་སྦྱིན་བདག་ངོ་ཤེས་ཀྱི་ཡོད་ཟེར་གི་འདུག་ག་ངས་བཟོས་ཟེར་འདུག་ག་ཁོ་རང་འཚོལ་ག་ཕྱིན་པ་རེད། ཁོ་རང་སླེབས་ད་ཆང་ངམ་ཏེ་སོང་གི་ལ་སི། ཁོ་རང་གིས་གི་ལ་སི་ཆི་ཆི་ཁྱེར་ང་གད་མོ་ཤི་ཤི་གི་ཡོང་ག་ཇ་ཇ་གཅིག་གཏོང་ཚང་ཇ་དེ་ཡོང་མི་འདུག་ག་དགོང་དག་ཁོ་རང་ཚོ་བལ་པོའི་བ་ཐུག་ཟེར་ས། བ་ཐུག་བ་ཐུག་ད་ཨ་ཅག་ལགས་དེ་བ་ཐུག་ཞིམ་པོ་ཞེ་པོ་ཡོད་རེད་ས། དགོང་དག་བ་ཐུག་ཟ་ག་ཕྱིན་ཁོ་རང་ནང་ད་ད་ལྟ་ཐོག་ཁ་ད་ག་ད་སོང་ཁང་པ་དེ་རེད། དམག་འཁྲུག་ལུགས་དེ་ནས་ཤ་རྒྱབ། ང་རང་ཚོ་ད་ག་རེ་གཏོང་ཨ་ནི། ད་ང་ནི་གད་མོ་གོ་ཨ་དེ་ཐུག་ར་དེ་ཚེ་ར་ང་ནི་ཤི་རོ་ཅིག་ངས་ང་ཚོ་བོད་པའི་ཁ་རུ་ཐུག་པ་དེ་ཁྱེད་རང་དཔེ་ཞིག་ལ། ཁོ་རང་མ་ཡོང་རེད། ཁོ་རང་གིས་གོ་ཐུག་སའི་ང་ཚོ་དེ་ཡ་ཆེ་ན་ཁོ་རང་མི་ཡག་པོ་ཞིག་འདུག་ག་ང་འདུག་བྱས་ང་གཉིས་དེ་རེད། རེད་རེད་རེད། མི་ཡག་པོ་ཞིག་འདུག་ལ་ཐང་ཆང་ར་བཏུང་གི་མི་འདུག་ཐ་མག་འཐེན་གི་འདུག་ག་འཇུ་འཇུ་རེད་མི་འདུག་ དེ་འདྲ་ངོ་ཤེས་རེད། འདུག་བྱས་ང་ཚོ་འདུག་ངོ་ཤེས་རེད། ཞྭ་མོ་དཀར་པོ་ལའོ་པང་བཟོ་ཅིག་ཡོད་མ་རེད་ད། རེད་རེད་རེད་རེད། ད་དུག་ལོག་ས་དཔེ་སྐྱོ་པོ་གོང་བཀུར་ད། ཆང་ས་རྒྱག་ད་ལོ་30་འདྲ་རེད་ཡོད་ས་རེད། ཡུན་རིང་པོ་རེད་ད་ད། དེ་སུ་རེད། ལགས་སོ་ལགས་སོ། ཁྱེད་རང་གཉིས་དུས་རྒྱུན་ཁ་ལག་ཟ་རྒྱུ་འདྲ་མི་འདྲ་ཡུལ་སྲོལ་གོམས་གཤིས་མི་འདྲ་ནི་དཀའ་ལས་ཁག་པོ་བྱུང་ཨ་མྱོང་། མ་མྱོང་། ང་རང་ཁོ་རང་དེ་ཚ་བོ་ར་ཁྱེད་རང་། ངའི་ཁ་ལག་ཁོ་རང་ཟ་གི་མི་འདུག་ཁོ་རང་ཟོས་ར། ཁོ་རང་ཁ་ལག་མཉམ་དུ་ཕྱིན་རེད། རེད་པ། དཀའ་ལས་ཁག་པོ་ཅི་ཡང་མ་རེད། ངས་བལ་པོའི་ཁ་ལག་ཟ་མི་ཁ། ང་རང་ཚོ་རྒྱ་ནག་ཁ་ལག་བོད་པའི་ཁ་ལག་གང་ཟ་གི་རེད་པ། རེད། གནས་སུ་འདུག་ཁོ་རང་མ་བྱན་ཆགས་རེད་ད། ང་ལ་མ་བྱན་ཆགས་ཉོབ་ཆ་རྒྱབ་མཁན་ཆགས། ཞྭ་མོ་དཀར་པོའི་ལའོ་པང་མ་བྱན་ཆགས་བྱས། ཁོ་རང་ད་ལྟ་ཚོང་ཁང་གི་བདག་པོ་བཏང་དུས་ས་ལ། ལྷ་ས་འགྲོ་དུས་དཔེ་དཀའ་ལས་ཁག་པོ་འདུག་ལྷ་ས་སྐྱོ་པོ་འདུག་ག་ཁོ་རང་ད་ག་སོ་ར་ལོ་ཆུང་ཆུང་ནས་བསྡད་ཙང་ཨ་ནི་ད་ལྟ་བརྩེ་དུང་མ་བཟོ་ནས་ཨོ་འདུག་ཨ་དེ་བོད་ལ་བརྩེ་དུང་ཡོད། གཅིག་ལ་ཆུང་དུས་ནས་ཡོང་ཚར་དུས་བརྩེ་དུང་ཆགས་པ། གཉིས་ལ་ད་ཁྱིམ་ཚང་དེ་འདི་ན་ཆགས་ཚར་དུས་དེ་ནི་སེམས་དེ་འདི་ན་ཡོད་རེད། ང་རྟག་པར་གསུམ་གསུམ་སྐོར་ར་ཕྱིན། ཉི་མ་ཉི་མ་དང་པོ་དང་པོ་འདི་ང་ཚོ་མི་ཞེ་དྲག་ཡོད་མ་རེད། ད་ད་ས་མི་ཞེ་དྲག་མི་མང་པོ་འདུག་བ། རྒྱ་མི་མང་པོ་འདུག་གུ་རི་མང་པོ་འདུག་ཨ་ནི་འདི་སྐོར་ར་བརྒྱབ་ནས་ཨ་ནི་ཚོང་ཁང་ཤིས་ཙང་ནས་འོང་སྐོར་ར་བརྒྱབ་ནས་མང་པོ་མང་པོ་འདུག་ཨ་ནི་ད་ས་དེ་ལམ་ཁ་ཡག་པོ་འདུག་ཨ་ནི་ཁང་པ་ད་དེ་འདྲ་རེད། ཉི་མ་ནང་བཞིན་རེད། ཁང་པ་དེ་སྔོན་མ་ནང་བཞིན། ཡིན་ན་ཡང་ལམ་ཀ་དང་ཆུ་འདྲ་གློག་འདྲ་དེ་ཚོ་དེ་ཡང་བེད་སྤྱོད་གཏོང་བདེ་པོ། བདེ་པོ་ཡོད་རེད། རེད། ད་ས་བདེ་པོ་ཞེ་དྲག་ཡོད་རེད། ད་སོ་ན་ཅ་ལག་འདྲ་མིན་སྣ་ཚོགས་འདུག་བ། ད་ས་པར་རྒྱབ་ནས་མང་པོ་འདུག་ག་པར་རྒྱབ་ནས། གུ་རི་གི་དུག་ལོག་གོན་ཡ་དེ་འདྲའི་པར་རྒྱབ་ནས་མང་པོ་འདུག་ག་པར་པར་ནས། མ་གཅིག་ཨ་མའི་ཆེད་ཀྱི་དེ། དེ་ལོ་མང་པོ་ཕྱིན་རེད་དེ། ང་ཚོ་ཤ་མོ་དཀར་པོ་དེ་འདྲ་ནང་བཞིན་རེད་དེ། དང་པོ་དང་པོ་ང་ལྷ་ས་སླེབས་དུས་དེ་མི་འདུག་སུ་གུ་དེ་ཁོ་རང་ཚོ་བཙུགས་རེད་དེ། ཁོ་ཚོ་དེ་ན་ལ་སྐྱིད་པོ་ན་འདུག་ཨ། རེད། སེམས་ལྷོད་ལྷོད་བྱས་ནས། ཁོ་རང་ཚོ་ལྷོད་ལྷོད་བྱས་སྐོར་ར་བརྒྱབ་ཨ་ནི་བསྡད་བསྡད་ཀྱི་རེད། རེད་རེད་རེད། སྐོར་ར་བརྒྱབ་དེ་སྐོར་ར་བརྒྱབ་དེ་འདི་འདྲ་བྱེད་ཀྱི་རེད། རེད་རེད་རེད་རེད། འདས་པའི་ལོ་ངོ་བཅུ་ཕྲག་གི་རིང་ལ། ཀྲུང་གོ་དང་བལ་པོ་ཡི་མཛའ་མཐུན་ཉོ་ཚོང་གི་ཁོར་ཡུག་ཁྲོད་ནས། རེ་ཐེ་ན་ཡི་འཚོ་བ་བདེ་སྐྱིད་ལྡན་ཞིང་མི་ཚེ་ལ་མཚར་སྡུག་བསྐྲུན་ཡོད། མ་འོངས་པའི་ལོ་ཟླ་ཡི་ནང་དུ་རྒྱལ་ཁབ་གཉིས་ཀྱི་འདི་འདྲའི་གཉིས་ཕན་ཉོ་ཚོང་འབྲེལ་བ་ཡིས་མི་སྔར་ལས་མང་པོ་ཞིག་ལ་བདེ་སྐྱིད་འཚོ་བ་བསྐྲུན་ཞིང་། གོ་སྐབས་དང་རེ་བ་གསར་པ་དེ་བས་མང་པོ་ཞིག་སྟེར་ཐུབ་རྒྱུ་རེད། ང་ཚོ་ན་ནིང་ཟླ་བ་11་པ་རེད་པ། བལ་པོ་ཅིག་ཕྱིན་ཡོད། གཞུང་གི། གཞུང་གི། དེ་ཡག་པོ་འདུག་ཨ། ལས་ཀ། ཕ་ཡུལ་སྙིང་རྗེ་པོ་རེད། སྙིང་རྗེ་པོ་འདུག་རྒན་ལགས་ལག་རྟགས་ཆུང་ཆུང་ཅིག་ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཆ་སྒམ་དེ་རྒྱག་རྒྱུ་རེད། དེ་ངའི་ཕ་ཡུལ་རེད། ཕ་ཡུལ་མི་ཉག་ར་རྔ་ཁ་ཟེར་གྱི་དེ་གི་ཕྱོགས་ལ་ལྕགས་སྐེ་ཟེར་གྱི་དེ་ཡོད་རེད། དེ་རེད། དེ་གཉིས་ཀ་དེ་རྒན་ལགས་ཁྱེད་རང་གཉིས་ལ་ལག་རྟགས་ཀྱི་ཆེད་ཡིན་ཨ། འདི་ལྷ་ས་ངའི་ཕ་ཡུལ་ནང་བཞིན་རེད། ཨོ་རེད་རེད་རེད། འདི་ནས་ཁ་བརྡ་བྱས་དེ་ནས་སུ་དངོས་གནས་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་ཡང་ཐུགས་རྗེ་གནང་། ན་མ་སྟེ་ཟེར་དགོས་ར། ན་མ་སྟེ། ཟེར་མ་ལབ་ན་ད་ནེ་པ། ད་ནེ་པ། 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 ད་ནེ་པ།